ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་460་དེ་གཅིག་ཟེར་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་460་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་བ། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་ཏིག་ཙམ་ད་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ཅིག་ག་རེ་སླེབས་འདུག་ལ། ད་འདི་ད་ལྟ་ཡང་ང་ཚོ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་9་པའི་ད་ལྟ་ཚེས་21་དང་དེ་རིང་ད་ལྟ་ང་ཚོ་ཚེས་22་དེ་ཚོ་ནང་ལ་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་དམག་མི་ཞིག་ངོས་ནས་ད་ལྟ་ང་ཚོ་སྔོན་མ་ད་ལྟ་2014་ལ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ར་ཤི་ཡའི་དེ་རེད། ད་ང་ཚོ་མཁའ་དམག་གི་གང་ལྟར་དམག་སྒར་ཅིག་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་བཏང་ཡ་ཡི་དེ་རེད། གང་ལྟར་ད་ཐབས་ཤེས་བཟོ་འདྲ་བྱས་ཤག་ལབ་མཁན་དེ་རེད་ཀྱི་གསལ་བསྒྲགས་ཅིག་ད་ལྟ་དེ་རིང་དུ་ད་ང་ཚོ་ར་ཤི་ཡའི་དེ་རེད་བདེ་སྲུང་ལས་ཁུངས་ནས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་མདང་དགོང་དེ་ལ་ཚེས་21་དེ་ཚོ་ནང་ལ་གང་ལྟར་ཡུཀ་རེན་གྱི་ནས་དེ་རིང་གང་ལྟར་གཏོར་སྐྱོན་བཏང་བའི་ཐབས་ཤེས་ཤིག་བྱས་ཡིན་རུང་ཡང་དེ་བྱས་པ་ནང་ལྟར་གང་ལྟར་ཕི་ནང་ལ་ཞེ་པོ་ཞིག་གང་ལྟར་གཏོར་ཐུབ་མེད་པའི་དེ་རིང་གི་ཡང་འགྲེལ་བཤད་དེ་ལྟར་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གང་ལྟར་རྒྱབ་བསྡད་ཡོད་རེད་བ། ད་དེ་ཡང་དེ་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་འགྲེལ་བཤད་དེ་ག་རེ་རྒྱབ་ལ་ད་རྒྱག་གི་ལ་ད་དེ་ད་མདང་དགོང་དེ་ལྟར་ཚེས་21་ནང་ལ་དེ་ལྟར་ད་ང་ཚོ་ཡུཀ་རེན་གྱི་གང་ལྟར་ད་བཏང་རྒྱུ་གང་ལྟར་མཚོན་ཆ་མང་ཆེ་བ་དེ་གང་ལྟར་ད་བར་སྣང་ནང་ལ་གང་ལྟར་གཏོར་བ་ཡིན་མདོག་མདོག་དེ་འདྲའི་གང་ལྟར་ཕའི་འགྲེལ་བཤད་ཞིག་བརྒྱབ་རྗེས་ཨ་ནི་ད་ལྟ་མདང་དགོང་གཏོར་སྐྱོན་ནང་ལ་གལ་གུ་ཞིག་གང་ལྟར་ཕའི་གང་ལྟར་དཀའ་ངལ་སེལ་སྤྲད་ཐུབ་ཡ་མ་རེད་ལབ་མཁན་དེ་འདྲའི་གང་ལྟར་ཕའི་འགྲེལ་བཤད་ད་ལྟ་ང་ཚོ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་རྒྱག་ག་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེའི་མཉམ་དུ་གང་ལྟར་ད་ལྟའི་ཆར་ད་ང་ཚོ་ཡུཀ་རེན་གྱི་ནས་ད་ལྟ་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ཡ་ཙང་ད་ང་ཚོ་ད་ལྟ་ཁི་རི་མི་ཡ་ཙམ་མ་ཡིན་པ་ད་ཡང་ང་ཚོ་ཁི་རི་མི་ཡའི་འགྲམ་ད་ག་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་མཚོ་ནག་པོ་ཡོད། ཨ་ནི་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རེད་ཀྱི་ད་ར་ཤི་ཡའི་མཚོ་དམག་ལ་ཡང་དེ་རེད། གང་ལྟར་ད་ཡང་ད་ལྟ་ང་ཚོ་དེ་རིང་དུ་ཡུཀ་རེན་གྱི་ནས་དེ་རེད། ད་ང་ཚོ་མི་མེད་གནམ་གྲུ་བེད་སྤྱོད་བཏང་རྗེས་གང་ལྟར་གཏོར་སྐྱོན་བཏང་ཡ་ཐབས་ཤེས་ཅིག་བྱས་ཤག་ལབ་མཁན་དེ་འདྲའི་ཡང་ད་གསལ་བསྒྲགས་ཤིག་ད་ང་ཚོ་ག་རེ་ཟེར་དེ་ར་ཤི་ཡའི་དེ་རེད་བདེ་སྲུང་ལས་ཁུངས་ནས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། འོ་དེ་འདྲ་སོང་ད་གང་ལྟར། ད་ལྟའི་ཆ་ལ་ཡིན་ནའང་རེད། ཡང་ད་ལྟ་ཁ་སང་དུ་ད་གང་ལྟར་ད་དེང་སང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡའི་ནང་ལ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ཁི་རི་མི་ཡའི་འགྲམ་དུ་ན་ཡོད་རྒྱུ་དེ་རེད། ར་ཤི་ཡའི་མཚོ་དམག་ལ་དེ་རིང་གང་ལྟར་གཏོར་སྐྱོན་བཏང་ཡ་ཅིག་འོ་དེ་གཏོར་སྐྱོན་བཏང་ཡ་ད་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ། ད་སྤྱིར་བཏང་ད་ལྟ་ཁ་སང་དུ་རང་ད་ང་ཚོ་ད་ལྟ་ར་ཤི་ཡའི་དེ་རེད་ད་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་དེ་གི་ངོས་ནས་ད་ལྟ་ཡུཀ་རེན་ལ་ཕར་ད་དེ་རེད་ང་ཚོ་ཉེན་བརྡ་ལབ་རེད། དེ་རེད་གང་ལྟར་སྡིགས་ར་སོགས་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་སྤྲད་རེད་བ། ད་དེ་ད་ལྟ་ཉེན་བརྡ་ག་རེ་སྤྲད་ལབ་ན་ཨ་ནི་གལ་སྲིད་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་མུ་མཐུད་ད་ལྟ་ང་ཚོ་ད་ལྟ་ས་ཁུལ་ཁི་རི་མི་ཡའི་ནང་ཡང་མིན་ན་ད་ལྟ་ཁི་རི་མི་ཡའི་འགྲམ་དུ་ན་ལ་ཡོད་དེ་རེད་ར་ཤི་ཡའི་མཚོ་དམག་ལ་གང་ལྟར་གཏོར་སྐྱོན་དེ་བཏང་ཡིན་ན་ཨ་ནི་ད་གང་ལྟར་དེ་ལ་གཞིགས་པའི་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་རྦད་དེ་ཁས་ལེན་གང་ལྟར་ཚད་ལས་བརྒལ་བ་ཡང་མིན་ན་གང་ལྟར་ཁས་ལེན་གང་ལྟར་བསམ་ཡུལ་ལས་བརྒལ་བ་ཞིག་གང་ལྟར་སློག་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ཉེན་བརྡ་ཞེ་པོ་ཞིག་ཁ་སང་དུ་བ་ཞིག་གང་ལྟར་སྤྲད་ཡ་དེ་ཡིན་ན་དེ་སྤྲད་པ་ནང་ལྟར་གྱི་གང་ལྟར་ཡུཀ་རེན་གྱི་དེ་རིགས་གང་ལྟར་མཚམས་ཅིག་གང་ལྟར་རྩ་བ་ཉིད་ནས་བཞག་གི་མི་འདུག་ར་བ། དེ་བཞག་ག་ཡི་ཚབ་ལ་གང་ལྟར་གཏོར་སྐྱོན་དེ་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ། དེ་ཅང་ད་ཉིན་ད་ལྟའི་ཆ་ལ་ཕེ་ཡིན་ད་ཡང་ང་ཚོ་ག་རེ་ཟེར་ད་དེ་ད་དམག་ས་ཡིན་ན་ལ་ཡང་དེ་རིགས་གང་ལྟར་དམིགས་བསལ་དེ་རིགས་ཡང་གནས་ཚུལ་གསར་བ་དང་འགྱུར་བ་ཅིག་ཡང་ད་ལྟའི་ཆ་ལ་ཡང་དེ་དང་མདང་དགོང་དེ་རིང་ན་ཞེ་དྲག་ཅིག་གང་ཡོང་བ་ཟེར་མི་འདུག་ར་བ། ད་དོ་དོ་ཤེས་ན་གང་ལྟར་ད་ལྟའི་ཆ་ལ་ཕེ་ཡིན་ད་དམག་ས་ཡིན་ན་ལ་ཡང་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་པའི་བཟོ་འདྲ་ཡང་གཅིག་ལ་ཞེ་པོ་གང་ལྟར་ཕམ་ཁ་བཟོ་འདྲ་རག་གི་ཡོད། དེ་འདྲ་གི་གནས་ཚུལ་ཅིག་གས་ད་གང་ལྟར་མེད་པའི་བཟོ་འདྲ་ཆགས་ཤག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོའི་སྐོར་ལ་ཡང་ང་ཚོ་སང་ཉིན་གནངས་ཉིན་སོང་དེ་རེད། ད་འདི་དམག་ས་དང་འབྲེལ་དུ་གནས་ཚུལ་གང་ཡོང་མིན་ལ་གཞིགས་ཅིག་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་ནང་ལ་ཨ་ནི་ད་དེ་ཚོའི་སྐོར་ལ་དམིགས་བསལ་ཅིག་གས་བཤད་མེད་འོ། དེ་ཅང་ད་དེ་རིང་འདི་ལ་ཡང་ད་ལྟ་ང་ཚོ་ཏིག་ཙམ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལྟ་ང་ཚོ་ད་ལྟ་དེང་སང་ཉེ་ཆར་ད་ང་ཚོ་སྤྱི་ཟླ་9་པའི་ད་ལྟ་ཚེས་ད་ལྟ་20་དང་ཚེས་21་དེ་ཚོ་ནང་ལ་ད་ལྟ་ང་ཚོ་ཡུཀ་རེན་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་དང་ད་ལྟ་ཛེ་ལན་སི་ཀི་མཉམ་དུ་དེ་རིང་ང་ཚོ་ཡུཀ་རེན་གྱི་མཐོ་རིམ་གྱི་དཔོན་རིགས་མང་པོ་ཞེ་པོ་ཞིག་ད་ལྟ་ང་ཚོ་ཨ་རི་གི་ནང་ལ་དེ་རིང་གང་ལྟར་ད་འཚམས་གཟིགས་བཟོ་འདྲ་ཞིག་གང་ལྟར་ཅིག་འགྲོ་སོང་ཨ། ཨ་ནི་དེ་འགྲོ་བ་ཙམ་མ་ཟད་དཔེར་ན་ད་མདང་དགོང་ཐོག་ལ་ད་ང་ཚོ་ད་ལྟ་ད་ལན་འཚམས་གཟིགས་དང་འབྲེལ་བའི་ཐོག་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་དེ་གང་ལྟར་གཏམ་བཤད་སོགས་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་གལ་ཆེ་བོ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་རེད་འོ། ཨ་ནི་ད་དེ་བྱས་པ་ཙམ་མ་ཟད་ད་ད་ལན་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཕར་ད་ཨ་རི་ལ་འགྲོ་གི་ད་དེ་འདྲའི་ང་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་ན་ད་དེ་ད་ལྟ་ང་ཚོ་ཨ་རི་ཡི་སྲིད་འཛིན་བྷའི་ཌེན་ཐུག་གི་རེད་བ། ཨ་ནི་ད་ལྟ་བྷའི་ཌེན་ཐུག་པ་ཙམ་མ་ཟད་ཡང་དེ་གི་གང་ལྟར་ད་ཐུག་གི་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་ཨ་རི་གི་ནས་འགོ་ནས་ཕར་ཡང་ད་ལྟ་ཡུཀ་རེན་ལ་དེ་རེད་ད་ང་ཚོ་མཚོན་ཆ་གི་ཐོག་ནས་གང་ལྟར་རྒྱབ་སྐྱོར་ཅིག་བྱེད་ཆེད་དུ་ཨ་ནི་ད་ལན་ད་ཛེ་ལན་སི་ཀི་དེ་གང་ལྟར་ཕར་ཨ་རི་ལ་གང་ལྟར་འགྲོ་སྐྱོད་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེའི་ཆ་ནང་ད་གི་ད་མདང་དགོང་ད་ཛེ་ལན་སི་ཀི་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་རིང་གི་གཏམ་བཤད་བྱས་ཚར་རེད་རྗེས་ལ་ད་ཕལ་ཆེར་ད་མདང་དགོང་ད་སྤྱི་ཟླ་9་པ་ཡི་ད་ཚེས་21་ཡང་མིན་དེ་རིང་ད་ཚེས་22་ཚོ་ན་ད་ ཨ་རི་གི་སྲིད་འཛིན་བྷའི་ཌེན་དང་ད་ལྟ་ད་ང་ཚོ་འདི་ག་རེ་ཟེར་ཛེ་ལན་སི་ཀི་གཉིས་ཀ་ད་ཐུག་བྱས་དེ་འདྲ་གི་ད་གྲོས་བསྡུར་ག་ལ་གང་འཚམ་ཅིག་བྱས་ཤག་བ། ཨ་ནི་ད་འདི་གྲོས་བསྡུར་བྱས་པ་ཙམ་མ་ཟད་ཨ་ནི་ད་ལས་ད་ལྟ་འདི་གི་ད་ང་ལྟར་ཁོ་གཉིས་ག་ད་ད་གྲོས་མོལ་འདི་གི་ཁྲོད་ནས་ཨ་ནི་ཡང་ད་ལྟ་ཨ་རི་གི་ངོས་ནས་འགོ་ནས་ཡང་ཕར་ད་ང་ཚོ་ཡུཀ་རེན་ལ་ད་དེ་རིང་ང་ཚོ་མཚོན་ཆ་གི་ཐོག་ནས་ཡང་དེ་རིང་ང་ཚོ་ཨ་རི་གི་ཌོ་ལར་དེ་འདྲ་ས་ཡ་325་ཅིག་ག་ད་བཏང་ཡ་ཡིན་པ་ཡང་དེ་རིང་གི་ག་ད་ཕའི་གསལ་བསྒྲགས་གལ་ཆེ་བོ་ཞེ་བོ་ཅིག་ག་ད་ད་ཅིག་ཨ་རི་གཞུང་གི་ངོས་ནས་བྱས་འདྲ་བོ་ཅིག་ཆགས་ཤག་བ། འོ་དེ་འདྲ་སོང་ཙང་ད་གང་ལྟར། ད་ལས་ད་ལྟ་ཛེ་ལན་སི་ཀི་ཕར་ཨ་རི་ལ་འགྲོ་ཡ་ཡི་ད་ག་ད་མི་ག་ད་ད་ག་ལ་ད་ཁོ་རང་དམིགས་ཡུལ་བྱས་བ། འོ་དེ་དམིགས་ཡུལ་དེ་ཡང་ག་ད་ག་ལ་གང་འཚམ་འགྲུབ་རྒྱུ་རེད་བ་ཅིག་ག་ད་ཅིག་ཆགས་བསྡད་ཤག་བ། ཨ་ནི་ད་དེ་ཡིན་ད་ད་དཔེར་ན་ད་ད་ལས་ཁ་སང་ད་དེ་ད་ད་ཨ་རི་གི་དེ་རེད་ད་ང་ཚོ་མཚོན་ཆ་གི་ཐོག་ནས་སོ་རོགས་སྐྱོར་བྱས་ད་ལ་ཡང་དེ་དེ་རེད་ད་མཚོན་ཆ་གལ་ཆེ་དཔེར་ན་ད་ང་ཚོ་མཚོན་ཆ་བཀག་ཉར་གི་མ་ལག་བཟོ་འདྲ་ཡིན་ནའང་རེད་ཡང་ད་ད་ང་ཚོ་ཊེང་གཏོར་མཁན་གྱི་མཚོན་ཆ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་ང་ཚོ་དེ་ད་ད་མཚོན་ཆ་རྙོག་དྲ་ཅན་ད་ད་ང་ཚོ་ཁུ་ལར་སར་བམ་ལབ་མཁན་ཅིག་ཡོད་བ། ད་ད་དེ་ད་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་གང་ལྟར་བཀག་སྡོམ་བྱེད་རྒྱུ་དེ་འདྲ་གི་མཚོན་ཆ་ཅིག་ཡོད་བ། འོ་དེའི་མཚོན་ཆ་ད་ཡང་ད་ལས་དེའི་ནང་ལ་ག་ལ་གང་འཚམ་ཅིག་བཏང་ཡོད་པའི་བཟོ་དེ་འདྲ་གི་ད་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་འོ། ཨ་ནི་ད་དེ་མཉམ་ད་ལས་ད་ད་ང་ཚོ་ཨ་རི་ཁ་ནས་དེ་འདྲ་གང་ལྟར་མཚོན་ཆ་བཏང་ཡ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལ། ད་དེ་ད་ཁ་སང་ཐོག་ད་ང་ཚོ་གསར་ཁང་མང་པོ་ཞེ་པོ་ཅིག་ནང་དེ་ཡིན་ནའང་རེད་ཡང་ད་ད་ང་ཚོ་ཡུཀ་རེན་ཁ་ནས་དེ་འདྲ་གི་ད་རེ་བ་ཤུགས་ཆེ་བོ་ཅིག་ག་རེ་རྒྱག་གི་ལ། ད་དེ་ད་ལས་ད་ད་ང་ཚོ་ཛེ་ལན་སི་ཀི་ཕར་ད་ཨ་རི་ལ་འགྲོ་ཨ་ནི་དེ་འགྲོ་ཡ་དེ་གི་ཁྲོད་ནས་ཨ་ནི་དེ་ད་ཨ་རི་གི་ངོས་ནས་ཡང་ཡུཀ་རེན་ལ་དེ་འདྲ་ད་ང་ཚོ་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་ག་ད་མཚོན་ཆ་དེ་ག་ད་བཏང་ཡ་ཡི་དེ་འདྲ་གི་ད་ག་ད་རེ་བ་ཞེ་བོ་ཅིག་ཁ་སང་དུ་བ་ག་ད་ཅིག་རྒྱབ་དེ་རེད་བ། ད་དེ་དཔེར་ན་ད་ཨ་རི་གི་ཐག་རིང་པོ་གཏོར་བའི་མཚོན་ཆ་དེ་ག་རེ་ཆགས་དེ་མིན་ལ་ཆ་ཞིག་མིན་ལ་ད་ང་ཚོ་ཨ་ཊམ་འདྲ་བོ་ཅིག་དེ་འདྲ་གི་མཚོན་ཆ་ཅིག་ག་ད་ཅིག་ལབ་དེ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མཚོན་ཆ་དེ་ད་ད་ལས་ད་ད་ང་ཚོ་རྒྱབ་སྐྱོར་བྱས་མཚོན་ཆ་དེ་མཉམ་དུ་བཏང་ཡའི་རེ་བ་རྒྱབ་ཡ་རེད། དེ་ཡིན་ན་ད་ལས་ད་ད་མཚོན་ཆ་བཏང་ཡ་ད་ལ་དེ་མཚོན་ཆ་དེ་གལ་ཅིག་གལ་ཚིག་མི་འདུག་བ། འོ་དེ་ཚིག་མི་འདུག་བ། འོ་དེ་གི་ཤུགས་ལ་ད་གང་ལྟར་གང་ལྟར་ཨ་རི་ཁ་ནས་ད་དུང་ཡིན་ན་ད་དེ་ག་རེ་ཟེར་ང་ཚོ་ཕར་ཐག་རིང་པོ་གཏོར་བའི་མཚོན་ཆ་ད་རུང་གང་ལྟར་བཏང་ཡ་དེ་རིགས་གང་ལྟར་བས་ད་གང་ལྟར་དད་པ་མེད་པའི་བཟོ་འདྲ་ཡང་མ་དེ་གང་ལྟར་ང་ད་རུང་ཡིན་ན་གང་ལྟར་དཀའ་ངལ་བཟོ་འདྲ་ཡོད་པའི་དེ་རིགས་གང་ལྟར་ད་རྣམ་འགྱུར་ཅིག་གང་ལྟར་ཅིག་བསྟན་ཤག་བ། འོ་དེ་འདྲ་སོང་ད་གང་ལྟར་དེ་ད་དེ་ག་རེ་ཟེར་ད་དེ་ད་ད་བའི་ཌེན་དང་ད་ད་ང་ཚོ་ཛེ་ལན་སི་ཀི་གཉིས་ཐུག་ཙང་དེ་འདྲ་གི་གྲོས་བསྡུར་བྱས་ཨ་ནི་གྲོས་བསྡུར་བྱས་པ་ཙམ་མ་ཟད་ད་ད་དེ་ག་རེ་ཟེར་ཛེ་ལན་སི་ཀི་ཁ་ནས་ད་ད་ང་ཚོ་ཨ་རིའི་གཞུང་ཡིན་ནའང་རེད། ད་ད་ཨ་རིའི་སྲིད་འཛིན་བའི་ཌེན་ཡང་མིན་ན་དེ་འདྲ་ཨ་རིའི་མི་མང་ཚང་མ་ལ་དེ་འདྲ་ད་ང་ཚོ་ཁ་ལོ་རྦད་དེ་ཐུགས་རྗེ་གནང་ལབ་ཡ་ཡིན་ནའང་རེད། ཡང་མིན་ག་ད་ད་ད་ལྟ་བར་དུ་ག་ད་རྒྱབ་སྐྱོར་བྱས་དེ་གང་ལ་རྦད་དེ་ད་ག་དུས་ཡིན་ན་ག་ད་རྦད་དེ་ཁ་ལོ་ད་སྤོབས་པ་བྱེད་ཀྱི་ཡོད་ཟེར་ཡིན་ན་ཡང་མིན་ན་ག་ད་དེ་གང་ལ་ཞེ་པོ་ཅིག་ག་ད་རྦད་ཁ་ལོ་ད་ག་ད་བཀའ་དྲིན་ཆེན་པོ་ཞེ་པོ་ཞིག་ཡིན་ལབ་མཁན་དེ་འདྲའི་ག་ད་ཁོ་རང་ཡིན་པས་ད་ག་ད་རྣམ་འགྱུར་ས་ཤུགས་ཆེ་བོ་ཞེ་པོ་ཅིག་ག་ད་ཅིག་ད་ད་ཛེ་ལན་སི་ཀི་ཁ་ནས་ཅིག་བསྟན་ཤག་འོ། ཨ་ནི་དེའི་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་འདི་ད་ལྟ་ཛེ་ལན་སི་ཀི་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་ཐུག་པ་ཙམ་མ་ཟད་ཨ་ནི་དེ་གི་ད་ག་ད་ཞོར་ལ་ད་ལྟ་ང་ཚོ་ཨ་རི་གི་དེ་ག་ད་ད་གྲོས་ཚོགས་ཀྱི་ག་ད་ད་ཚོགས་མི་ཡང་ག་ལ་གང་འཚམ་ཅིག་ག་ད་ཅིག་ཐུག་ཤག་བ། ཨ་ནི་ད་ད་ལྟ་གྲོས་ཚོགས་ཀྱི་ཚོགས་མི་ཚོ་ཡང་ཐུག་དགོས་ད་གནད་འགག་དེ་ག་པར་ཐུག་ན་ད་དེ་ད་ལྟ་ང་ཚོ་ཨ་རིའི་གཞུང་ཁ་ནས་དེ་ད་ང་ཚོ་ཕར་ད་ཡུཀ་རེན་ལ་དེ་ད་ང་ཚོ་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་བྱས་ཡིན་ན་རེད། ག་ད་དཔལ་འབྱོར་ཐོག་ག་ད་རྒྱབ་སྐྱོར་ག་རེ་ཅིག་བྱེད་ཀྱི་ཡོད་ན་དེ་ག་ད་རྒྱབ་སྐྱོར་བྱས་དེ་ལ་ག་ད་ད་དང་པོ་དེ་ལ་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་མི་དང་ག་ད་ཁོ་ཚོའི་ངོས་ནས་ཅིག་ག་ད་ཅིག་ཕེ་ད་ག་ད་ཁས་ལེན་གྱི་སོ་ཡང་མིན་ན་ཁོ་ཚོས་དེ་ལ་ག་ད་མོས་མཐུན་དེ་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ད་ག་ད་ཛེ་ལན་སི་ཀི་གི་ནས་དེ་རེད་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་མི་དེ་ཐུག་བྱས་ཨ་ནི་ད་ག་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཁྱེད་ཚོ་ངོས་ནས་ག་ད་མཚོན་ཆ་དེ་ག་རེ་བྱས་ནས་བཏང་དགོས་རེད་ཟེར་བ། ཨ་ནི་དེ་བཏང་དགོས་དེ་གང་ལ་ད་ག་ལ་ད་ག་ད་ཁྱེད་ཚོ་གི་བཏང་ང་ནང་ལྟར་གི་ག་ད་ང་ཚོ་ཡུཀ་རེན་གི་ག་ད་དེ་ཅིག་ནི་ག་ད་བྱེད་ཀྱི་ལ་ནི་ག་ད་ཕེ་ད་ང་ཚོ་འབྲས་བུ་སོ་ག་ད་ཕེ་ན་ཅིག་ག་ད་བསྟན་དགོས་ཡ་རེད་བ། འོ་དེ་ཚོ་གང་ལ་ཡང་ད་ཅིག་ད་ཡང་ཕེ་ཁོང་གསལ་བོ་ར་ཡོང་བའི་ཆེད་དུ་དེ་ད་ང་ཚོ་ཛེ་ལན་སི་ཀི་དང་ད་ཡང་ང་ཚོ་ཨ་རི་གི་དེ་རེད་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ག་ལ་གང་འཚམ་ཅིག་ཡང་ང་ད་དེ་རེད་ཟུར་དུ་ཚོགས་ད་ཚོགས་འདུ་ཟུར་ག་ལ་གང་འཚམ་གལ་ཆེ་བོ་ཞིག་ག་ད་ཅིག་ཚོགས་ཤག་བ། ད་ཡིན་ན་ད་ལྟ་ང་ཚོ་ཛེ་ལན་སི་ཀི་དང་ད་ང་ཚོ་ཨ་རི་གི་དེ་རེད་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་དང་ཐུག་པའི་དང་གྲོས་ཚོགས་ཀྱི་དེ་རེད་ད་ང་ཚོ་ཚོགས་མི་དེ་ཚོ་དང་ཐུག་པའི་ཚོགས་མི་དེ་ཚོ་ཐུག་པའི་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཡང་གལ་ཆེ་བོ་ཞིག་ད་ག་རེ་དགོས་ཚུལ་ལ་ད་འདི་ད་ལྟ་ང་ཚོ་ཨ་རི་གི་ད་ལྟ་གྲོས་ཚོགས་ཚོགས་མི་ནང་ལ་ཡོད་རྒྱུ་ད་ག་ད་གང་ལྟར་སྤྱི་མཐུན་ཚོགས་པ་མང་པོ་ཞེ་བོ་ཞིག་ནས་ད་རུང་ཡང་ད་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ཨ་རི་ཁ་ནས་ད་ལྟ་ཕར་ད་ལྟ་ཡུཀ་རེན་ལ་མཚོན་ཆ་བཏང་ཡ་དེ་ག་ལ་དེ་འདྲས་ཀྱི་ད་དད་པ་མེད་པའི་བཟོ་འདྲ་ཡིན་ནའང་རེད། འདི་ག་ད་བཏང་ན་འགྲིག་གི་མི་འདུག་ལབ་མཁན་དེ་འདྲས་ག་ད་ཕེ་ད་ཁོང་ཚོ་ག་ད་ད་བསམ་ཚུལ་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་ཅིག་སླེབས་བསྡད་འདུག་ཨོ། ད་དེ་ཡང་དཔེར་ན་ད་ང་ཚོ་སྤྱི་མཐུན་ཚོགས་པའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་ཏིག་ཙམ་ད་གྲོས་ཚོགས་ཀྱི་ཚོགས་མི་ལབ་རེད། དེ་ང་ཚོ་ཏིག་ཙམ་ད་འགོ་ཁྲིད་གལ་ཆེ་བོ་ད་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་དེ་ད་ཀེ་ཝིན་དེ་ད་ཀེ་ཝིན་མེ་ཀ་ཐི། འོ་དེ་ད་ཀེ་ཝིན་མེ་ཀ་ཐི་ཁྱེད་ནས་ག་ད་དེའི་ག་ལ་ག་ལ་གང་འཚམ་ད་གང་ལྟར་ཁ་ལོ་ད་རྦད་དེ་དད་པ་མེད་པའི་བཟོ་འདྲ་ཡང་མ་དེའི་ག་ལ་ག་ལ་གང་འཚམ་གང་ལྟར་ཕེ་ད་གང་ལྟར་ཅིག་ཁ་ལོ་ད་ངོ་རྒོལ་བཟོ་འདྲ་ཡོད་པའི་དེ་རིགས་ག་ད་ད་རྣམ་འགྱུར་ཤུགས་ཆེ་བོ་ཞེ་བོ་ཅིག་ག་ད་ད་ལས་དེ་བསྟན་ཡས་འདྲ་བོ་ཅིག་ཆགས་ཤག་རེད་བ། ད་སྤྱིར་བཏང་ད་ལས་དེ་ད་ང་ཚོ་ག་རེ་ཟེར་ད་དེ་ཛེ་ལན་སི་ཀི་དང་ད་ད་ཨ་རིའི་གྲོས་ཚོགས་ཚོགས་མི་དེ་ཐུག་པའི་སྐབས་སུ་ག་ད་ཕལ་ཆེར་ད་ད་ཀེ་ཝིན་མེ་ཀ་ཐི་ཡང་ད་ད་ཛེ་ལན་སི་ཀི་མཉམ་དུ་ག་ད་ཐུག་བྱས་དེ་རིགས་ཀྱི་གྲོས་བསྡུར་བཟོ་འདྲ་ཅིག་ཕལ་ཆེར་ད་བྱས་ཡོད་ས་རེད། དེ་ཡིན་ན་ག་ད་ད་ཏིས་ག་ད་ཁ་ལོ་ད་དཔེར་ན་ཆ་བཞག་ན་ད་ཀེ་ཝིན་མེ་ཀ་ཐི་ཡིན་ན་ད་ད་ཛེ་ལན་སི་ཀི་མཉམ་དུ་ག་ད་པར་རྒྱག་ཡ་ཡི་དེ་རིགས་ཀྱི་དད་པ་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་དེ་ཙམ་མ་ཡིན་པ་ག་ད་ད་ད་ལྟའི་ཆར་ད་ད་ལྟ་བའི་ཌེན་སྲིད་གཞུང་གི་ནས་འགོ་ནས་ཕར་ད་ད་ག་རེ་ཟེར་ད་དེ་ ཡུཀ་རེན་ལ་དེ་རེད་ད་ང་ཚོ་གང་ལྟར་མཚོན་ཆ་གི་ཐོག་ནས་ད་ཕལ་ཆེར་ད་ལྟ་ཨ་རི་གི་ཌོ་ལར་ཕལ་ཆེར་བི་ལི་ཡོན་ད་ལྟ་24་26་ཅིག་གང་ལྟར་བཏང་ཡ་དེ་རིགས་གང་ལྟར་ད་ཕལ་ཆེར་འཆར་གཞི་ཞིག་བཏིང་གི་ཟེར་བ། འོ་དེ་བཏང་ཡ་དེ་ག་ན་གང་ལྟར་ད་ད་ལྟ་ཀེ་ཝིན་མེ་ཀེ་ཏི་གི་ནས་ཞེ་དྲག་ཞིག་གང་ལྟར་རྒྱབ་སྐྱོར་མེད་ཡོད་ཟེར་དེ་རིགས་གང་ལྟར་ད་རྣམ་འགྱུར་ཞིག་གང་ལྟར་ཅིག་ད་བསྟན་ཤར་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ཅིག་ད་ལྟ་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ཡིན་ནའང་རེད་ཡམ་ད་ལྟ་ང་ཚོ་ད་ལྟ་རང་གི་ད་ལྟ་ཨ་རི་གི་ད་ལྟ་བའི་ཌེན་སྲིད་གཞུང་ངོས་ནས་ཞེ་པོ་ཞིག་གང་ལྟར་རྒྱབ་སྐྱོར་བྱས་ད་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད། དེ་ཡིན་ན་དེ་བསྟན་པ་ནང་ལྟར་གྱི་ད་ལྟ་ཕར་ཕྱོགས་དེ་ར་གང་ལྟར་སྤྱི་མཐུན་ཚོགས་པ་གི་ནས་ད་རུང་ཡང་ད་གང་ལྟར་དེ་བཏང་ཡ་ག་ལ་དཀའ་ངལ་ཞིག་གང་ལྟར་སྤྲད་དེ་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་དཔེར་ན་ད་ལྟ་སྤྱི་མཐུན་ཚོགས་པ་ནང་ལ་ཡོད་ད་ལྟ་གྲོས་ཚོགས་ཚོགས་མི་ཁ་ཤས་བསམ་ཚུལ་ག་རེ་བསྟན་གྱི་ལ་ད་འདི་ད་ལྟ་ང་ཚོ་ད་རྦད་དེ་ཡུཀ་རེན་ལ་མུ་མཐུད་དེ་འདྲ་གི་ད་མཚོན་ཆ་བཏང་ང་ཞིག་ད་གང་ལྟར་པེ་ཤག་བཏང་གི་རེད་བ། འོ་དེ་པེ་ཤག་དེ་ཡུཀ་རེན་ལ་བཏང་ཡ་ཚབ་ལ་ད་ལྟ་ཨ་རི་ཁོ་རང་གི་དེ་ད་ལྟ་ང་ཚོ་མི་མང་ཡིན་ནའང་རེད་ད་ལྟ་ཨ་རི་ཁོ་རང་གི་དེ་རེད་ད་ང་ཚོ་ཁ་ལོ་ད་དཔལ་འབྱོར་དང་དེ་འདྲའི་དཀའ་ངལ་ལ་བཏང་ཡ་ན་ཨ་ནི་དེ་གང་ལྟར་རྦད་དེ་ཡག་གི་རེད་ལབ་ནས་དེ་འདྲའི་གང་ལྟར་རྦད་ད་བསམ་ཚུལ་ཞིག་ནས་དེ་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་ལྟའི་ཆར་དཔེ་ཡིན་ད་ང་ཚོ་ཨ་རི་གི་ནང་ལ་ཡང་ད་གང་ལྟར་བསམ་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆར་སླེབས་ཅིག་གང་ལྟར་ཅིག་ད་སྤྱིར་བཏང་དེའི་བསམ་ཚུལ་ཁ་སང་སྔོན་མ་སླེབས་རེད་བ། སླེབས་པ་ཙམ་མ་ཟད་ད་ལྟའི་ཆར་ལ་དེ་གང་ལྟར་ཤུགས་ཆེ་རུ་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་དེ་གི་བསམ་ཚུལ་ད་ལྟ་ང་ཚོ་དེ་གི་ད་ལྟ་མཚོན་ཆ་བཏང་ཡ་སྒང་ལ་དེ་གི་བསམ་ཚུལ་མ་འདྲ་བ་ཡོང་བ་ཡིན་ན་རེད། ད་ལྟ་མཚོན་ཆ་བཏང་ཡ་སྒང་ལ་དེ་གི་གང་ལྟར་ད་ཕེ་གང་ལྟར་དེ་ཚང་མ་གང་ལྟར་མཉམ་རུབ་ཐོག་ནས་དེ་འདྲ་གི་ད་མེད་དིང་མེད་དེ་ཡང་དེ་གི་ང་ཚོ་གནད་འགག་དེ་ག་པར་ཐུག་ལ་ད་དེ་ད་ལྟ་ང་ཚོ་ད་ཨ་རི་གི་ད་ལྟ་སྲིད་འཛིན་འོས་བསྡུ་ད་སླེབས་འགྲོ་ཡ་རེད། ད་ང་ཚོ་ད་2024་དེ་རེད། ད་སྲིད་འཛིན་འོས་བསྡུ་དེ་སླེབས་འགྲོ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་སྲིད་འཛིན་གྱི་འོས་བསྡུ་དེ་ནང་ལ་ད་ག་ཚོད་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་ལ་དེ་འདྲ་གི་ད་ང་ཚོ་རྒྱལ་ཁ་སོགས་ཐོབ་པ་ཡིན་ནའང་རེད། ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་དེ་འདྲ་འོས་མི་གལ་ཆེ་བོ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་འདྲ་བོ་ཅིག་གང་ལྟར་ད་འགོ་ནས་སྲིད་འཛིན་སླེབས་པ་ཡིན་ན་ཨ་ནི་ད་དཔེ་གང་ལྟར་ད་དེ་ཁ་ལོ་ང་ཚོ་ད་ཡུཀ་རེན་ལ་ཞེ་པོ་ཅིག་གང་ལྟར་དཀའ་ངལ་འཕྲད་དུས་ཚོད་ཅིག་རེད་འདུག་དེ་འདྲ་གང་ལྟར་ད་ལྟའི་ཆར་འགྲེལ་བཤད་ཅིག་བརྒྱབ་དེ་རེད་བ། ད་དེ་ཡང་དཔེར་ན་དེ་ག་འདྲ་ཟེར་ད་དང་པོ་ད་ལྟ་ང་ཚོ་ཨ་རི་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཁ་ལ་གྲོས་ཚོགས་ནང་ལ་རྒྱུ་དེར་སྤྱི་མཐུན་ཚོགས་པའི་ད་ལྟ་ཚོགས་མི་མང་པོ་ཞེ་པོ་ཅིག་གང་ལྟར་མཚོན་ཆ་བཏང་ཡ་ག་ལ་གང་ལྟར་ད་དད་པ་ཞེ་པོ་ཅིག་བྱེད་མི་འདུག་ཨ་ནི་དེ་ཙམ་མ་ད་ཁ་སང་ཐོར་ད་ང་ཚོ་དེ་ཨ་རི་སྲིད་འཛིན་ད་ལྟ་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་གྱི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་ཁོ་སྲིད་འཛིན་ལ་སླེབས་པ་ཡིན་ན་ཨ་ནི་ཁོ་གི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གང་ལྟར་རྦད་དེ་ཉི་མ་གཅིག་ཡང་མ་གང་ལྟར་ཆུ་ཚོད་24་ནང་ལ་གང་ལྟར་ཁོ་ཡི་རྦད་དེ་ད་གང་ལྟར་སེལ་ཐུབ་པ་བྱེད་ཀྱིན་རྡོག་རྡོག་ཡིན་ད་རེད། གང་ལྟར་དེ་སེལ་གྱི་དེ་རེད། གང་ལྟར་ཁ་ལོ་ད་པའི་ཐབས་ཤེས་འདྲ་བོ་དེ་ཁོ་ལ་ཡོད་ཟེར་དེ་འདྲའི་ཁ་སང་ཐོག་སྐད་ཆ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ལབ་པ་རེད་བ། འོ་དེ་ལབ་པའི་ད་ཡི་སྐབས་སུ་རྡོག་རྡོག་ཤོད་ད་ད་དེ་ཞིག་ལ་གང་ལྟར་ཁ་ཤས་ཡི་ད་པའི་ཚོད་དཔག་ག་རེ་བྱེད་ལབ་ན་བྱེད་ཀྱི་ལབ་ད་དེ་གལ་སྲིད་ད་ལྟ་ཌོ་ནལ་ཊམ་འདྲ་བོ་ཅིག་གལ་སྲིད་ཨ་རིའི་སྲིད་འཛིན་ལ་སླེབས་པ་ན་ཨ་ནི་ཁོ་གི་ནི་ད་ཨ་རི་གི་ནས་ཕར་ཡུཀ་རེན་ལ་མཚོན་ཆ་བཏང་ཡ་ཚང་མ་རྦད་དེ་མཚམས་བཞག་ག་ཉེན་ཁ་ཡོད་རེད་བ། འདི་མཚམས་བཞག་པ་ཡིན་ན་ཨ་ནི་དཀའ་ངལ་སེལ་ཚར་རེད། དོ་ཤན་འདི་མཚམས་བཞག་ཤུགས་ལ་ད་གང་ལྟར་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་འཛིང་ཡས་ལབ་མཁན་དེ་ད་ག་ལ་གང་འཚམ་ད་རྦད་དེ་ཁག་པོ་ཞེ་པོ་ཆགས་རེད་བ། འོ་དེའི་སྐབས་སུ་ད་མཐའ་མའི་རྒྱལ་ཁ་དེ་ར་ཤི་ཡ་ལ་ཐོབ་པའི་ར་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་གང་ལྟར་རྒྱལ་ཁ་དེ་ཡང་ར་ཤི་ཡ་ལ་ཐོབ། ཨ་ནི་དེ་གང་དཀའ་ངལ་ད་གང་ལྟར་ཅིག་ད་སེལ་རྒྱུ་ར་ཆགས་བསྡད་ཡོད་རེད་བ། འོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ད་ལྟ་ང་ཚོ་ཁ་ལོ་ད་དེ་འདྲ་ད་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཞིག་གང་ལྟར་དེ་འདྲ་གི་ཚོད་དཔག་ཅིག་གང་ལྟར་ཅིག་བརྒྱབ་བསྡད་ཡོད་རེད་བ། ད་ཡིན་ན་དེ་འདྲ་གི་ཚོད་དཔག་བརྒྱབ་པ་ནང་ལྟར་གི་ཡང་དེ་འདྲ་ཅིག་ཡོང་གི་ཡོད་དམ་མེད་དམ་ང་ཚོ་ད་རྗེས་ལ་ལྟ་ཡ་ར་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ང་ཚོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་གལ་སྲིད་ད་ཁོ་ཡང་བསྐྱར་སྲིད་འཛིན་ཆགས་ན་ཡང་རྦད་དེ་ལམ་སང་རྦད་དེ་དེ་འདྲའི་ད་ཡུཀ་རེན་ལ་དེ་འདྲའི་མཚོན་ཆ་བཏང་ཡ་དང་དེ་འདྲའི་ཡུཀ་རེན་རྒྱབ་སྐྱོར་བྱེད་ཚང་མ་མཚམས་བཞག་ནས་ཁོ་དེ་ད་ཡང་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་ཆགས་པ་ནང་ལྟར་གི་ཡང་དེ་ད་ང་ཚོ་ད་ལྟ་སྔོན་ལ་ད་གནས་ཚུལ་དབྱེ་ཞིབ་པ་དང་ད་ང་ཚོ་ད་ཆབ་སྲིད་དཔྱད་པ་ཞིག་ནས་དེ་འདྲའི་གི་ད་ཚོད་དཔག་བརྒྱབ་པ་ན་དེ་ཡང་དེ་རྦད་དེ་གཅིག་པ་གཅིག་རྐྱང་ཡོང་གི་རེད། དེ་འདྲ་ད་ག་ཡེ་པས་ང་ཚོ་ལམ་སང་དེ་འདྲ་གཏན་འཁེལ་ཚར་ད་ག་ཡེ་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན་ད་གང་ལྟར་ད་ལྟའི་ཆར་ཕན་ད་ང་ཚོ་ཨ་རི་གི་ནང་ལ་ཡང་ད་དེ་རིང་ང་ཚོ་བསམ་ཚུལ་འདྲ་མ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་བསྡད་ཀྱི་རེད། ད་གང་ལྟར་མཚོན་ཆ་བཏང་ག་ལ་དཀའ་ངལ་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་དེའི་སྒང་ལ་དད་པ་མེད་པའི་དང་ད་དེ་རིང་གང་ལྟར་ད་གང་ལྟར་དེ་ཁ་ལ་ང་ཚོ་གྲོས་ཚོགས་ཚོགས་མི་ག་ལ་གང་འཚམ་ཅིག་སླེབས་བསྡད་འདུག་བ། ཨ་ནི་དེ་སླེབས་པ་ནང་ལྟར་གྱི་ད་རྦད་དེ་ད་ལྟ་ཨ་རི་གི་ནས་མུ་མཐུད་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་དེ་བྱེད་ཐུབ་ཀྱི་ཡོད་དམ་མི་འདུག་ད་ང་ཚོ་ད་ལྟ་སང་ཉིན་གནངས་ཉིན་སུ་ད་ལྟ་ཡ་ར་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཛེ་ལན་སི་ཀི་ད་ལྟ་ང་ཚོ་ཨ་རིའི་ནང་ལ་འགྲོ་ཡ་དང་ད་ལྟ་དེ་ཉིན་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་ཐུག་པ་དང་འབྲེལ་ཡོད་དང་ད་དེ་རིང་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་གི་རྗེས་ལ་ཡང་ད་ལྟ་ང་ཚོ་ཛེ་ལན་སི་ཀི་དེ་ཕལ་ཆེར་དེ་རིང་དེ་བ་རང་ད་ང་ཚོ་ད་ཕྱི་ཟླ་དེ་འདྲ་9་པ་ཡི་ཚེས་22་ཚེས་ཚོ་ཡང་ད་ལྟ་ང་ཚོ་ཁེ་ན་ཌ་གི་ནང་ལ་དེ་འདྲའི་ད་ཡང་ཕའི་ཁོ་རང་འཚམས་གཟིགས་སོ་རེ་གང་ལྟར་འགྲོ་ཡ་ཅིག་ཆགས་ཤར་བ། ད་ཕའི་འགྲོ་བ་ཙམ་མ་ཟད་ཕའི་ནང་ལ་ཁོ་རང་དེ་འདྲའི་ད་ཕེབས་བསུ་ཞུ་མཁན་ལ་ད་ང་ཚོ་ཁེ་ན་ཌ་གི་དེ་འདྲའི་ད་དེ་འདྲ་སྲིད་བློན་དེ་འདྲ་ཇ་སི་ཊིན་ཊུ་ཌོ་ཡོད་བ། ཇ་སི་ཊིན་ཊུ་ཌོ་ཁོ་རང་ཕལ་ཆེར་གནམ་ཐང་ལ་སླེབས་ཡོད་སོ་དེ་འདྲའི་གི་ད་ལྟའི་ཆར་ད་གང་ལྟར་ཕའི་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ནི་ཡང་ཕལ་ཆེར་སང་ཉིན་གནངས་ཉིན་ཚོ་ཡང་དེ་འདྲ་ཁེ་ན་ཌ་གི་ངོས་ནས་ཡང་འགོ་ནས་ཕར་ཡུཀ་རེན་ལ་གང་ལྟར་ད་རེས་རྒྱབ་སྐྱོར་བྱེད་དེ་རེད་གི་ད་ཡང་ཕའི་རེ་བ་འདྲ་བོ་ཅིག་ཕལ་ཆེར་ཡར་སོང་འགྲོ་བ། ད་ཡིན་ན་རྒྱབ་སྐྱོར་བྱེད་ཀྱི་ཡོད་དམ་ཡང་མིན་ན་སང་ཉིན་གནངས་ཉིན་ཚོ་ཡང་ཁེ་ན་ཌ་གི་ངོས་ནས་འགོ་ནས་ཡང་དེ་རེས་གང་ལྟར་མཚོན་ཆ་གི་ཐོག་ནས་ཡིན་ན་རེད་ཡང་གང་ལྟར་དམག་གི་ཐོག་ནས་ཡང་མིན་ན་དེ་འདྲའི་དཔལ་འབྱོར་གི་ཐོག་ནས་ཡང་རྒྱབ་སྐྱོར་སོགས་ཅིག་ཕལ་ཆེར་ད་བྱེད་ཐུབ་ཁོ་རེད་ཟེར་བ། ད་དེ་ཚོ་སྐོར་ལ་ད་ང་ཚོ་ཡང་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་ཡང་དེ་མཉམ་དུ་ཡང་ང་ཚོ་ཏིག་ཟེར་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་དེ་ད་ང་ཚོ་ མདང་དགོང་དུ་བ་ང་ཚོ་སྤྱི་ཟླ་9་པའི་ད་ལྟ་ཚེས་དེ་འདྲ་21་དེ་ཚོ་ལ་ཏིག་ཙམ་ད་ང་ཚོ་གནས་ཚུལ་རྙོག་དྲ་ཆེ་བོ་ཅིག་ག་རེ་སླེབས་ལ་ད་དེ་ང་ཚོ་ད་ལྟ་པོ་ལན་གྱི་ངོས་ནས་ཕར་ད་ལྟ་ཡུཀ་རེན་ལ་གང་ལྟར་ད་མཚོན་ཆ་བཏང་ང་དེ་གང་ལྟར་མཚམས་བཞག་ག་ཡ་ཟེར་བ་ཡིན་ན་རེད། གང་ལྟར་པོ་ལན་གྱི་ངོས་ནས་ད་གང་ལྟར་མུ་མཐུད་གང་ལྟར་ཡུཀ་རེན་ལ་དེ་རིགས་ཀྱི་མཚོན་ཆ་ཟེར་བ་བཏང་གི་མེད་ལབ་མཁན་དེ་རིགས་གང་ལྟར་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་མདང་དགོང་དུ་ད་པོ་ལན་གྱི་དེ་རིགས་ད་སྲིད་བློན་གྱིས་གང་ལྟར་བྱས་པ་དེ་བརྟེན་ཅན་དེ་ལྟར་མདང་དགོང་དུ་གང་ལྟར་རྙོག་དྲ་ཞེ་བོ་ཞིག་གང་ལྟར་ཅིག་བྱུང་སོང་ཨ། འོ་ད་དེ་གི་རྙོག་དྲ་དང་འབྲེལ་ཐོག་ནས་ད་ང་ཚོ་འདི་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་འདི་དེ་འདྲ་དེ་རིང་ཐོག་ད་ང་ཚོ་ཡང་དེ་འདྲ་པོ་ལན་གཞུང་གི་ནས་ཡང་འདི་དེ་འདྲ་ད་དེ་དང་འབྲེལ་ཡོད་ཐོག་ནས་ཁོང་ཚོ་ངོས་ནས་ད་འདི་གསལ་བཤད་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱེད་ཀྱི་ལ་ད་འདི་དེ་འདྲ་ང་ཚོ་སྤྱི་བཏང་དེ་འདྲ་མདང་དགོང་ད་ང་ཚོ་པོ་ལན་གྱི་སྲིད་བློན་གྱི་ངོས་ནས་དེ་འདྲ་ད་གང་ལྟར་ཕར་མཚོན་ཆ་བཏང་ཡ་དེ་གང་ལྟར་མཚམས་བཞག་ངེས་དེ་འདྲ་གི་སྐད་ཆ་ཞིག་ལབ་ཡོད་པ་ཡིན་ན་གང་ལྟར་ད་དེ་འདྲ་པོ་ལན་གྱི་ནས་དེ་འདྲ་ཁ་སང་ཐོག་ད་གང་ལྟར་ད་ཡུཀ་རེན་ལ་དེ་གི་ད་མཚོན་ཆ་ག་ལ་གང་འཚམ་བཏང་ང་ཡིན་པ་དེ་རིགས་གང་ལྟར་ཁས་ལེན་གྱི་བཟོ་འདྲ་མང་པོ་ཞེ་པོ་ཞིག་ཁ་སང་དུ་བ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་ཁས་ལེན་བྱེད་རྒྱུ་གང་ལྟར་མཚོན་ཆ་ཚང་མ་གང་ལྟར་ད་ཁོང་ཚོས་མུ་མཐུད་བཏང་གི་རེད་ལབ་མཁན་དེ་འདྲའི་གང་ལྟར་ཡང་དཔེ་ད་གསལ་བསྒྲགས་བཟོ་འདྲ་ཞིག་གང་ལྟར་ཅིག་བྱས་ཤག་རེད་བ། འོ་དེ་གི་ཤུགས་ལ་ད་སྤྱི་བཏང་ད་མདང་དགོང་ད་དཔེ་དེ་ཏིག་གནས་ཚུལ་རྙོག་དྲ་ཆེ་བ་ད་ཏིག་ད་ཁྱད་མཚར་བ་བྱུང་ཡོད་དེ་ཡང་དེ་རིང་དུ་གང་ལྟར་ཏིག་ད་དེ་རྙོག་དྲ་ཆུང་རུ་འགྲོ་བའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་པོ་ལན་གྱི་ནས་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་དེ་རྒྱབ་སྐྱོར་དེ་གང་ལྟར་མུ་མཐུད་ཡོད་བཟོ་དེ་ཡང་ཉམས་འགྱུར་ར་དེ་ག་ལ་གང་འཚམ་བསྟན་རྒྱུ་རུ་ཆགས་འདུག་ར་བ། ད་སྤྱི་བཏང་དེ་རིང་དུ་ཏིག་ད་དེ་གསལ་བཤད་ད་ཏིག་ལོགས་ཀ་ར་སླེབས་ཀྱི་ཡར་དེ་ཡིན་ན་གང་ལྟར་ད་མཚོན་ཆ་གང་ལྟར་ད་གང་ལྟར་ཁ་སང་དུ་ཁས་ལེན་བྱས་པ་ན་བཏང་གིན་ལབ་ཡི་སྐབས་སུ་གང་ལྟར་ད་མུ་མཐུད་བཏང་ཡ་བསྡད་པ་ཡོད་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་མཉམ་དུ་དཔེར་ན་ད་ལྟ་མདང་དགོང་ཐོག་ད་ང་ཚོ་ད་ལྟ་པོ་ལན་དང་ཡུཀ་རེན་གཉིས་བར་ལ་ཏིག་རྙོག་དྲ་ཡོང་བ་ཡང་ན་ཁོ་གཉིས་བར་ལ་ཏིག་གང་ལྟར་འཁྲུག་འགལ་འདྲ་བོ་ཅིག་གང་ལྟར་ཅིག་ད་ཕར་བྱུང་རེད་བ། འོ་དེའི་འཁྲུག་འགལ་དེ་སྒང་ལ་ད་ལྟ་ང་ཚོ་པོ་ལན་དང་ཡུཀ་རེན་ཙམ་མ་ཡིན་པ་ད་ལྟ་ང་ཚོ་ད་ལྟ་ནེ་ཊོ་གི་རྒྱལ་ཁབ་ད་ལྟ་ལི་ཐུ་ནི་ཡའི་དེ་རིགས་ད་སྲིད་འཛིན་ཚོ་དེའི་སྒང་ལ་སེམས་འཚབ་ཞེ་པོ་ཅིག་ཡོང་གི་རེད་བ། སེམས་འཚབ་ཡོང་ཅིག་གང་ལྟར་རྡོག་རྡོག་བཤད་ན་གང་ལྟར་ཁོང་ཚོས་མེད་ཕར་ད་རེ་བ་ག་རེ་སྐྱེལ་ལ་ད་ལྟ་ང་ཚོ་པོ་ལན་དང་ད་ལྟ་ཡུཀ་རེན་གཉིས་ཀྱི་གང་ལྟར་དཀའ་ངལ་དེ་གང་ལྟར་གང་མགྱོགས་མགྱོགས་སེལ་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་ཁོང་ཚོས་ད་རེ་བ་བརྒྱབ་ཡོད་རེད་བ། འོ་དེ་བརྒྱབ་པ་ནང་ལྟར་གྱི་ད་ལྟའི་ཆ་ལ་གང་ལྟར་ད་ཕྱོགས་གཉིས་ཆ་གང་ལྟར་དཀའ་ངལ་དེ་སེལ་ཡས་ཀྱི་ཞེ་པོ་ཅིག་གང་ལྟར་ཐབས་ཤེས་བྱེད་བསྡད་འདུག་བ། འོ་དེའི་ཤུགས་ལ་གང་ལྟར་ད་ད་པོ་ལན་གྱི་ངོས་ནས་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཕལ་ཆེར་ད་གང་ལྟར་མུ་མཐུད་ཡིན་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་དེ་མཉམ་ཡང་ཏིག་ཙམ་ད་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་དེ་ད་ང་ཚོ་ཕལ་ཆེར་མདང་དགོང་རང་ད་ང་ཚོ་སྤྱི་ཟླ་9་པ་དེ་ད་ཚེས་21་ཉིན་དེ་ལ་ཨ་ནི་ཡང་ཕར་ད་ང་ཚོ་དབྱིན་ཇི་གི་ནང་ལོགས་དེར་ཏིག་ཙམ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་སླེབས་ཀྱི་ལ་ད་དེ་ད་ང་ཚོ་དབྱིན་ཇི་གཞུང་གི་ངོས་ནས་དེ་ད་ང་ཚོ་གང་ལྟར་ར་ཤི་ཡའི་དེ་ག་ད་གསང་ཉུལ་ཟེར་བ་གང་ལྟར་མི་ལྔ་ཞིག་གང་ལྟར་ཡར་ཟིན་མེད་ལ་རེད་བ། ད་དེ་ཡང་དཔེར་ན་ད་ལྟ་དེ་གི་མི་ལྔ་དེ་སྤྱི་བཏང་ད་ང་ཚོ་ད་མི་སེར་གང་ཤེས་ད་ལྟ་ར་ཤི་ཡའི་མི་སེར་འདྲ་བོ་ད་གས་མ་རེད་ཤག་རེད་བ། ད་དེ་སྤྱི་བཏང་ད་དེ་གི་མི་ལྔ་དེ་ད་ང་ཚོ་ད་ལྟ་བལ་གི་རི་ཡ་ལབ་མཁན་དེ་རྒྱལ་ཁབ་ཅིག་འོ་དེ་རྒྱལ་ཁབ་དེ་གང་ལྟར་ད་མི་སེར་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་རེད་བ། ད་གང་ལྟར་དེ་གི་མི་ལྔ་དེ་གི་ངོས་ནས་གང་ལྟར་ད་ར་ཤི་ཡའི་ཆེད་དུ་གང་ལྟར་ད་དབྱིན་ཇི་ནང་ལ་གང་ལྟར་དེ་འདྲའི་གསང་བའི་དེ་འདྲའི་གི་ད་ལས་ཀ་བྱེད་ཀྱི་འདུག་ལབ་མཁན་དེ་འདྲའི་གང་ལྟར་ཕར་ད་གསལ་བསྒྲགས་བཟོ་འདྲ་བྱས་ན་དེ་གི་མི་ལྔ་དེ་ད་ལྟ་ང་ཚོ་དབྱིན་ཇི་གཞུང་གི་ནས་གང་ལྟར་ཟིན་བཞག་རེད་བ། ཟིན་པ་ཙམ་མ་ཟད་ད་ལྟའི་ཆ་ལ་ད་དེ་མི་ལྔ་དེ་ལ་གང་ལྟར་ད་ཕར་བརྟག་དཔྱད་བྱས་དང་བྱེད་བཞིན་པའི་སྒང་ཡིན་ལབ་མཁན་དེ་འདྲའི་གང་ལྟར་ཡང་ཕར་དེ་གནས་ཚུལ་གལ་ཆེ་བོ་ཞིག་ཡོང་བའི་རེ་བ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་གི་མི་ལྔ་དེ་ནང་ལ་ད་ལྟ་ང་ཚོ་བུ་གསུམ་ཨ་ནི་གང་ལྟར་བུ་མོ་གཉིས་ཡོད་ཀྱི་རེ་བ་ཅིག་ཆགས་བསྡད་འདུག་ཨོ། འོ་དེ་མི་ལྔ་དེ་གང་ལྟར་ད་ལྟའི་ཆ་ལ་ད་ད་དབྱིན་ཇི་གི་གང་ལྟར་ཉེན་རྟོག་པ་དེ་ཚོ་ངོས་ནས་ད་གང་ལྟར་ཕར་བརྟག་དཔྱད་བྱས་དང་བྱེད་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་ཨོ། དེ་ཆ་ད་དེ་མཉམ་དུ་ང་ཚོ་མཐའ་མ་ད་ལྟ་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་དེ་ད་ལྟ་ང་ཚོ་མདང་དགོང་ཐོག་ད་ང་ཚོ་ཕལ་ཆེར་ད་སྤྱི་ཟླ་9་པའི་ཚེས་20་དང་21་དེ་ཚོ་ནང་ལ་ད་ལྟ་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་དེ་རིང་ང་ཚོ་ལོ་ལྟར་རེ་བཞིན་ཚོགས་པའི་དེ་རིང་གི་ད་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཁོ་ཚོ་གི་ཚོགས་ཡོད་རེད་བ། འོ་དེའི་ཚོགས་འདུ་ལ་ད་ལྟ་ང་ཚོ་རྒྱལ་ཁབ་ཀྱི་གང་ལྟར་རྒྱལ་ཁབ་འདྲ་མི་འདྲ་གང་ལྟར་སྐུ་ཚབ་ཚང་མས་གང་ལྟར་ད་ཕར་ཁོ་རང་ཚོ་བསམ་ཚུལ་དང་གང་ལྟར་ཁོ་རང་ཚོ་གང་ལྟར་གནད་དོན་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཁོ་ཚོ་སྐད་ཆ་བཤད་ཡོད་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ད་ལྟ་མདང་དགོང་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ལྟ་རྒྱ་ནག་གི་སྐུ་ཚབ་དེ་གི་ངོས་ནས་ད་ལྟ་ང་ཚོ་ར་ཤི་ཡ་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ཐོག་ནས་ད་སྐད་ཆ་དེ་གལ་ཆེ་བོ་ཞིག་ག་རེ་བཤད་ལ་ད་དེ་ད་ལྟ་ང་ཚོ་རྒྱ་ནག་གི་ངོས་ནས་ག་དུས་ཡིན་ན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ཞི་བའི་ཐོག་ནས་སྐད་ཆ་བཤད་ནས་གང་ལྟར་སེལ་ཡས་ལ་གང་ལྟར་ད་དེ་འདྲ་གི་རྒྱབ་སྐྱོར་ཞེ་པོ་ཞིག་ཡོད་ལབ་མཁན་དེ་འདྲ་གང་ལྟར་ཕར་ད་སྐད་ཆ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་གང་ལྟར་དེའི་སྒང་ལ་གང་ལྟར་རྒྱ་ནག་གི་ངོས་ནས་ད་གང་ལྟར་ཐབས་ཤེས་ག་རེ་ནས་གང་ལྟར་བཏང་གི་ཡིན་མདོག་མདོག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་མཐའ་མ་དེ་ལ་གང་ལྟར་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གང་ལྟར་ཞི་བའི་ཐོག་ནས་གང་ལྟར་སྐད་ཆ་བཤད་ནས་སེལ་ཐུབ་པས་མ་གཏོགས་ཨ་ནི་རྦད་དེ་ད་ཐབས་ཤེས་གཞན་མ་འདྲ་བོ་ཅིག་གང་ལྟར་ཡོད་མ་རེད་དོ། དེ་འདྲ་གང་ལྟར་ཕར་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད་བ། འོ་དེའི་ཤུགས་ལ་ད་དུང་གང་ལྟར་རྒྱ་ནག་གི་ངོས་ནས་ད་ལྟ་ང་ཚོ་ཨ་རི་ལ་ཕར་ཐད་ཀར་གང་ལྟར་དེ་རིགས་ད་གང་ལྟར་ད་བརྡ་ཞིག་བཏང་གི་ཡོད་རེད། གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད། རྡོག་རྡོག་བཤད་ན་གང་ལྟར་ད་ཨ་རི་གི་བྱེད་སྟངས་ནང་ལྟར་གང་ལྟར་མུ་མཐུད་མཚོན་ཆ་བཏང་ཡོད་ན་ཨ་ནི་དེའི་གང་ལྟར་ད་ཕར་ང་ཚོ་ཁ་ལོ་ད་དེ་འདྲ་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད་ཟེར་བ། ཨ་ནི་དེ་སེལ་ཚབ་ལ་གང་ལྟར་དཀའ་ངལ་དེ་ཆེ་རུ་འགྲོ་གི་རེད་དོ། དེ་འདྲ་གང་ལྟར་ད་ཕར་བརྡ་ཞིག་བཏང་གི་ཡོད་རེད། ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་ད་ལྟ་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཙམ་ད་དེ་རིང་ཕལ་ད་ལྟ་ཁ་ལོ་ད་ང་ཚོ་ད་ད་ལྟ་མདང་དགོང་དང་དེ་རིང་དེ་ཚོ་ན་ད་ལྟ་ངས་ཏིག་ཙམ་ད་བརྙན་ཐུང་ལ་ལྟ་མཁན་དེ་ད་ཞེ་པོ་ཅིག་གང་ལྟར་ཉུང་རུ་འདྲ་བོ་ཅིག་འགྲོ་ཤག་འོ། འོ་དེ་འདྲ་སོང་ཙང་ནི་ད་ལྟ་ཡང་ངས་ བརྙན་ཐུང་ལ་ལྟ་མཁན་དེ་ཚོ་ངའི་བརྙན་ཐུང་ཡང་ཕར་གང་མང་མང་ཅིག་བརྒྱུད་སྐུར་བྱེད་ཐུབ་ན་ཡང་100%ང་ལ་ཡང་ཕན་ཐོགས་ཀྱི་རེད། ངའི་བརྙན་ཐུང་གཟིགས་མཁན་ལ་ཕན་ཅིག་ཐོགས་ཟིན་འགྲོ། ད་སྤྱིར་བཏང་ད་ང་ཚོ་མདང་དགོང་དང་དེ་རིང་ནང་ལ་ད་ལྟ་ང་ཚོ་སྤྱི་འཐུས་ཀྱི་རྙོག་དྲ་འདྲ་བོ་དང་ག་ད་དེ་འདྲའི་དཀའ་ངལ་མང་པོ་ཅིག་ལ་བརྟེན་བྱས་ད་མི་མང་པོ་ཞེ་པོ་ཅིག་ད་ཏིས་ག་ད་ལྟ་ཡ་དེ་ཚོ་ད་ཡོད་ཀྱི་མ་རེད་བ། ད་ཡིན་ན་གང་ལྟར་རྙོག་དྲ་ཆོ་མི་འགྱུར་ཞེ་པོ་ད་ལྟ་བདེ་བ་ལ་ད་དྲང་པོ་བྱས་ན་ད་ག་ལ་ད་ང་ཏིས་ཚིག་དེ་བཤད་རྒྱུ་འདུག་ལྟ་ན་ཕལ་ཆེར་དེ་ཁེ་བཟང་མ་ན་དེ་ཁ་སང་ང་ཚོ་དེ་གྱོང་ཡ་མ་ཟེར་བ། ད་ཡིན་ན་དེ་མཐའ་མ་གང་ལྟར་ཐག་བཅད་དེ་སོ་སོ་བྱེད་རོགས། ཡང་སོ་སོ་ག་བ་ལྟ་གི་ཡང་མ་སོ་སོ་ག་རུ་གལ་ཆེ་བ་སོ་སོ་གོ་ཚིག་རུ་བ། ད་ཡིན་ན་གང་ལྟར་ག་རེ་ཡིན་ནམ་གང་ལྟར་ངས་ཉི་མ་ཉི་མ་ལ་ཁོ་དཀའ་ལས་རྒྱག་གི་ཡོད་ན་སོ་དཀའ་ལས་རྒྱག་གི་ཡོད་སོང་ཙང་ནི་ཅིག་ལྟ་ཐུབ་ན་100%ང་ཚོ་ཕན་ཚུན་གཉིས་ཀ་ལ་དེ་འདྲ་གི་ད་ཕན་ཞིག་ཕལ་ཆེར་ཐོགས་པའི་དེ་འདྲ་གི་ད་ཁྱད་པར་ཅིག་ཡ་སེམས་འོ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་སོང་། ཚང་མས་གཟིགས་རོགས་བྱེད་ནས་འོ། ལགས་སོ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།